68་ནང་འགོ་བཙུགས་ཡོད་རེད་ཞེས་དེ་རོ། ད་སྐྱབས་མགོན་རིན་པོ་ཆེ་གིས་ད་སྔོན་མ་བོད་མ་ཤོར་སྔོན་ལ་ད་སྐྱབས་མགོན་རིན་པོ་ཆེ་བོད་ལ་བཞུགས་དུས་སྐབས་སུ། དེ་དུས་སྐབས་སུ་ད་བོད་ལ་དེ་འདྲས་ཀྱི་ཉེན་ཁ་ཡོང་གི་རེད་ལབ་ནས་གུ་རུ་རིན་པོ་ཆེའི་ལུང་བསྟན་འདྲ་བོ་ཅིག་འདུག་བ། པདྨ་བཀའ་ཐང་ནང་ལ། ལགས་སོ་ལགས་སོ། དེ་འདྲའི་སྐབས་སུ་ད་ལུང་བསྟན་ཡོད་དུས་སྐབས་སུ་ཡང་བོད་ལ་ད་ཆོས་ལུགས་བཞི་ཆོས་ལུགས་ལྔ་རེད་བ་ད། བཀའ་བརྒྱུད་རྙིང་མ་ས་སྐྱ་དགེ་ལུགས་བོན་དང་བཅས་པ། དེ་འདྲའི་སྐབས་སུ་ད་བླ་མ་རྣམ་པ་ཚོ་ཐུགས་འགན་དགོངས་པ་ཆེན་པོ་བཞེས་ཀྱིན་བླ་མ་རྫོང་གསར་མཁྱེན་བརྩེ་རིན་པོ་ཆེ། རྫོང་གསར་མཁྱེན་བརྩེ་རིན་པོ་ཆེ་འདི་ཡང་སྲིད་དེ་འབྲུག་ལ་འཁྲུངས་རེད་བ། དེའི་སྐུ་ཐོག་གོང་མ་དེ་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་འདི་བོད་ནས་རེད་བ། ཁོང་བོད་ལ་བཞུགས་དུས་ཁོང་གིས་ད་སྐྱབས་མགོན་རིན་པོ་ཆེ་ད་བོད་ལ་དེ་འདྲའི་ཉེན་ཁ་མ་ཡོང་ཡའི་ཆེད་དུ་གུ་རུ་སྣང་སྲིད་ཟིལ་གནོན་བཞེངས་ཟེར་བཀའ་གནང་འདུག་བ། དེ་དུས་སྐབས་སུ་ད་བཀའ་གནང་དུས་སྐབས་སུ་སྐྱབས་མགོན་རིན་པོ་ཆེས་གུ་རུ་སྣང་སྲིད་ཟིལ་གནོན་མིན་པ། གུ་རུ་ག་རེ་ཟེར་ད་མིང་བརྗེད་ཤག་འོ་དེ་བཞེངས་གནང་། དེ་ཡང་དགེ་སློང་གི་ཆས་ཡོད་རེད། ད་དེ་བཞེངས་སོང་དུས་ད་དེ་གུ་རུ་སྣང་སྲིད་ཟིལ་གནོན་དེ་སྔགས་པའི་ཆས་རེད་བ། ད་ཡང་བོད་ལ་ཡང་དེ་ཆོས་ལུགས་ཀྱི་ཅིག་འདུག་བ། རེད་རེད། དེ་སྐྱབས་མགོན་རིན་པོ་ཆེ་ཡི་དགོངས་པ་དེ་འདྲའི་ནོར་རྒྱུ་གང་ཡང་མ་རེད། དེ་དུས་སྐྱབས་མགོན་རིན་པོ་ཆེ་དགུང་ལོ་ཆུང་ཆུང་རེད་དོ། 18 19་དེ་འདྲའི་སྐབས་སུ་ད་འདི་ཡི་བར་ལ་ད་གང་ལ་བློན་ཆེན་ལའོ་ར་ད་འཛིན་སྐྱོང་སྐུ་དྲག་ཚང་མ་ཆེན་པོ་ར། དེ་ཚང་མ་ད་ཆོས་ལུགས་ཀྱི་སྒང་ལ་ཏོག་ཙམ་འགྲོ་དུས་སྐབས་སུ་བོད་ལ་ཡང་ཆོས་ལུགས་ནང་ལ་ཏོག་ཙམ་ག་ལ་བ་ད། དགེ་ལུགས་ལབ་དེ་ད་ཆོས་ལུགས་ནང་ནས་ཆོས་ལུགས་གསར་པ་ཡིན་པ་སྒང་ལ་ཡང་སྒྲིག་འཛུགས་ཡག་པོ་འཁྱེར་མཁན་སྤུས་དག་བྱེད་མཁན་རེད་བ། དེ་དུས་སྐབས་སུ་ཡང་སྒྲིག་འཛུགས་མ་འཁྱེར་མཁན་ལ་མི་སུ་ཡིན་ནའི་རེད་བ། དེ་གཅིག་གིས་གཅིག་ལ་ཆོས་ལུགས་གཅིག་གིས་གཅིག་ལ་སྡུག་ཅག་རེད་ལབ་དགོས་མ་རེད་བ། དེ་ཡི་ཉམས་སུ་ལེན་མཁན་དེ་ཚོ་ཡག་པོ་མ་བྱས་ཙང་དགག་པ་རྒྱག་དགོས་ར། དེ་འདྲ་ཡི་ཁྱད་པར་ཡི་བྱས་ནས་ཡིན་ས་རེད། ད་གཙོ་བོ་དེ་དེ་ཅིག་གཞན་པ་བཞེངས་བཞག་གི་རེད། ཕྱིས་སུ་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཡང་གུ་རུ་འདི་བཞེངས་ཡིན་ན་གསུངས་ནས་ངེད་ཡི་གུ་རུ་སྣང་སྲིད་ཟིལ་གནོན་མེད་པ་ད་གཞན་པ་ཅིག་བཞེངས་ཡོད་གསུངས་དུས་སྐབས་སུ་དེ། མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཨ་ཁ་ད་ཡིད་བཞིན་ནོར་བུ་ཁྱེད་རྩ་བའི་བླ་མ་ཡིད་བཞིན་ནོར་བུ་ཁྱེད་མ་འོངས་པ་ལ་རྒྱ་གར་ལ་ཕེབས་ཡ་གི་རྟེན་འབྲེལ་ཅིག་འདུག་གསུངས་ནས། ད་བོད་ཤོར་གི་རེད་ཟེར་མིན་པ། གང་ཡིན་ཟེར་སྔོན་མ་ཡིན་ན་ད་ང་ཚོའི་སྔོན་མ་གི་ལོ་རྒྱུས་ལ་ད་བོད་ལ་བོད་གཅིག་པུ་མ་ཡིན་པ་འཛམ་གླིང་སྤྱི་ཡི་རྒྱལ་པོ་ཟེར་མཁན་དེ་ཡང་ཁ་ཐུག་ཡ་ལྟ་ཆུང་མ་ལས་དོ་སྔོན་མ་ཡིན་ན་ཟོ་འབྲུག་ལ་ཡང་དེ་འདྲ་འདུག་སྔོན་མ་སྔོན་མ་འདུག་ཟེར། རྒྱལ་པོ་ཕ་ནི་ཕེབས་ལ་ཚང་མ་ས་ད་ཡོ་བ་ལ་བྲོས་འགྲོ་གི་འདུག་ད་དེང་སང་ད་དེ་འདྲ་ཡོད་མ་རེད། ད་འོ་དེ་འདྲ་ཡི་དུས་ཚོད་སྐབས་སུ་ད་ཅིག་བླ་མ་ཡིས་དེ་འདྲ་གསུང་དུས་སྐབས་སུ་དེ་ནི་མ་ཕེབས་ཀྱི་རྟེན་འབྲེལ་འདུག་གསུངས། ད་བོད་ཤོར་གི་ལབ་ན་ཆོས་དང་སྲིད་ཟེར་དེ་ཁོ་ལོགས་ཀ་རེད། སྲིད་ནང་ལ་ཆོས་དང་འབྲེལ་བ་ཡོད་མ་རེད། ངོས་ལེན་བྱེད་བྱས་ན་མ་གཏོགས་སྲིད་དེ་ཆོས་དང་འབྲེལ་བ་རྩ་ནས་ཡོད་མ་རེད། འོ་ནས་བྱས་ན་ཡིན་ནའི་ངོས་ལེན་བྱེད་དགོས་རེད། ང་ཚོ་ཏོག་ཏོག་གཅིག་གིས་གནང་ཤག་གཅིག་གིས་བྱུང་ཤག་གཅིག་ངོས་ལེན་བྱས་ཙང་ལམ་འགྲོ་རྒྱུག་དགོས་རེད། མཚམས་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 ཡང་ནོར་སྲིད་པ་རེད། དེ་འདྲས་བྱས་ནས་ནི་ཁོང་རྣམ་པ་ཚོ་ཡིས་དེ་འདྲའི་དགོངས་པ་བཞེས་དེ་འདྲ་གསུངས་ཡིན་ས་རེད། དེ་ནི་གསུངས་དུས་བ་དེ་ཕྱིས་སུ་དགོངས་པ་ད་བོད་ཤོར་ར། བོད་ཤོར་ནས་དེ་སྐྱབས་མགོན་རིན་པོ་ཆེ་དཔེ་ཞེ་པོ་ཅིག་ཐུགས་ཕམ། ད་ངས་བོད་ལ་དེ་འདྲས་ཅིག་བཞེངས་ཚུགས་མ་སོང་ནས་ད་བོད་དུས་ལོག་ནས་ད་ཧི་མ་ལ་ཡ་དུས་མ་ལོག་ཡ་ཆེད་དུ། ཧི་མ་ལ་ཡ་དེ་ང་ཚོ་གསང་སྔགས་ཀྱི་ཉམས་ལེན་བྱེད་མཁན་རེད་བ། ད་བོད་ཀྱི་ཁོར་ཡུག་འབྲུག་ནེ་པཱལ་སི་ཀིམ་ལ་དྭགས་རྟ་དབང་ནང་ནས་འདི་ཚོ་ལ་ད་ཅིག་མ་ཕོག་ཡ་ཆེད་དུ་སྣང་སྲིད་ཟིལ་གནོན་བཞེངས་ཟེར་བཀའ་གནང་འདུག་ཁོང་གི་བཀའ་རྒྱ་ད། ད་ཧི་མ་ལ་ཡ་ནས་ལ་དྭགས་ལ་གསུངས་ཤག་ད་ག་བ་ག་གསུངས། ད་འབྲུག་འདྲ་བ་ཅིག་སུ་ལ་གསུངས་ཤག་ལབ་དུས་ལྡེའུ་མཁྱེན་བརྩེ་རིན་པོ་ཆེ། ད་མཁྱེན་བརྩེ་རིན་པོ་ཆེ་སྐུ་ཐོག་གོང་མ། སྐུ་ཚེ་གོང་མ་གསུངས་བྱས་སྐུ་ཚེ་གོང་མ་ཡིན། བླ་མའི་བཀའ་ཡིན་བསམ་ནས་ནི་ཁོང་གིས་ཁོང་རང་གི་དགོངས་པ་བཞེས་བྱས་ནས་ནི་ད་དེ་དེར་བཞེངས་དགོས་ཡ་ཆེད་དུ་ཡང་འབྲུག་ནང་ལ་ཡང་ད་རྒྱལ་པོ་ཡོད་རེད་བ། ད་ས་ཡི་བདག་པོ་ལབ་ར། དེ་འབྲུག་རྒྱལ་གསུམ་པ་ལ་ཞུ་དུས་སུ་འབྲུག་རྒྱལ་གསུམ་པ་ཡིས་ཁོང་གིས་ཞལ་བཞེས་གནང་འདུག་དཔེ་ཡག་པོ་རེད་ན་ཞལ་བཞེས་གནང་མ་ཚད་དེ་ཁོང་གིས་དེ་ས་སྐྱིད་སྡུག་གནང་འདུག་ང་ཚོ་བོད་པ་ཚང་མ་ལ། དེ་ང་དུས་དུས་ང་ཚོ་ཚང་མ་མང་ཆེ་ས་མཚམས་བསྡད་འདུག་བོད་པ་མང་པོ་ད་བོད་ཅིག་ང་ཚོ་ཡི་སྤོ་ལགས་རྨོ་ལགས་དེ་ཚོ་ད་བལ་ཡུལ་མཁན་པོ་ལྗོངས་ན་བསྡད་ཡོད་རེད། བོད་དུས་ལོ་ད་བོད་ཏོག་ཙམ་ཡང་དུ་འགྲོ་ན་རང་ཅག་ཕར་ལོག་འགྲོ་ཡ་ཅིག་ད་བལ་ཡུལ་མཁན་པོ་ལྗོངས་ཐག་ཉེ་པོ་རེད། བོད་ས་མཚམས་འཁེལ་གྱི་འདུག་བ། ཨ་ནི་ལོ་བརྒྱད་ཁོ་ན་ཕ་གིར་རང་བསྡད་དེ་རེད། དེ་གཏེར་ཁང་ལ་བསྡད་དེ་ནས་ད་ལོ་ཡ་ཏོག་ཙམ་ཁག་པོ་བྱེད་དོ། འདིའི་བར་ལ་དེ་འབྲུག་རྒྱལ་གསུམ་པ་ཡིས་ས་སྐྱིད་སྡུག་གནང་དུས་སྐབས་སུ་འདི་གཞིས་ཆགས་དེ་མཐའ་མ་འདྲ་བོ་རེད་ཤག་གཞིས་ཆགས་ཁག་བདུན་ཡོད་ལ། སྤ་རོ་བུམ་ཐང་ཇི་མི་ནང་ཁ་ས་ཁ་ལྷུན་རྩེ་སྐབས་ཅིག་ས་བེ་ཀ་ནང་ལ་བེ་ཀ་ནང་དེ་གཞིས་ཆགས་མཐའ་མ་དེ་རེད། དེ་དུས་ཡང་དེ་ནས་ཕྱིས་སུ་ཨ་ནི་ཅིག་ཁོང་གིས་གནང་བ་གནང་ནས་དེ་ནས་སྐྱབས་མགོན་རིན་པོ་ཆེ་སྙན་སེང་ཞུས་བྱས་ནས་ད་ག་པར་བཞེངས་དགོས་དགོས་ན་རོ། ད་གང་ཟེར་ན་ཁ་གནོན་ལབ་དེ་ཕྱོགས་ག་བ་ནས་ཧ་གོ་མ་ར་ཤར་ལྷོ་ནུབ་བྱང་། སྐྱབས་མགོན་རིན་པོ་ཆེ་གིས་མ་ནས་དེ་བཀའ་རྒྱ་དང་ཡི་གེ་རོ་གནང་རོགས་སྐུ་མཁྱེན། སྐྱབས་མགོན་རིན་པོ་ཆེ་རང་གིས་རྟ་མགྲིན་ཡི་གནས་ལ་ནི་ཡང་ད་ལྟ་རྟ་མགོ་ཡི་གནས་ཅིག་ཡོད་རེད། དེའི་འོག་ལ་ཕ་ཆོས་འབྲུག་པ་ཞེས་པ་ནི་སྲས་ལྔ་ཅིག་ཡོད་རེད། དེ་ཡི་ཁོང་གི་ལུང་བསྟན། ཕ་ཆོས་འབྲུག་མོ་ཞུ་བ་ཡིན་ད་བོད་ནས་མར་ཕེབས་རེད་དེ་འདྲའི་ལོ་རྒྱུས་རོགས་ཀྱི་འདུག་བ། རོགས་རོགས། དེ་འདི་ཡི་ཁོང་གི་ལུང་བསྟན་རྒྱ་ནག་ཟམ་པ་ལ་རེད་ཟམ་པ་རེད་མིང་ཁོང་གི་རྟགས་ཤིག་ཡོད་རེད། དེ་ཡི་ཁ་ཡི་མདུན་ལ་ས་གྲུ་གསུམ་གྱི་ཁ་བྱང་ཕྱོགས་ལ་བཞེངས་ཟེར་འདི་རེད། བྱས་སྔོན་ང་ཚོ་ལྷ་ཁང་བྱང་ཕྱོགས་ལ་ཡོད་མ་རེད། ཤར་ཁ་ཐུག་མ་གཏོགས་བྱང་ད་དེ་འདྲ་ཡོད་མ་རེད་མང་པོ། ད་བྱང་དེ་ཁོ་ཁ་གནོན་གྱི་ཆེད་དུ། ཞེས་དེ་ཁོ་མཁྱེན་བརྩེ་རིན་པོ་ཆེ་ཁོང་པ་ཁོ་ན་ལ་ཅིག་གནང་བ་གནང་ན་ད་ག་ལ་བ་དེ་བཞེངས་ཡས་འགོ་ཁྲིད་པ་ཁོ་ན་གནང་ན་ཁོང་གིས་སྤ་རོ་བཞེངས་མཁན་མ་གཏོགས་དེ་བོད་པ་ནང་བཞེངས་དགོས་ཡ་གོ་བུ་དོག་པོ་ནང་བཞེངས་དགོས་ཡ་ཡིན་མ་ར་སྤ་རོ་གུ་ཡངས་པོ་ར། ཡིན་ནའི་ཁོ་ད་རྩིས་དང་ལྷ་བབས་པའི་དང་ད་གནས་ཆུང་སྐུ་རྟེན་དང་དེ་ཚོ་ཡི་ཡང་ཁྱད་པར་ཅིག་ཡོད་ཀྱི་རེད་བ། དེ་བཞིན་དེའི་ཕོ་དེ་འདི་ནང་ལ་གཞིས་ཆགས་48་འདུག་ཉི་མ། འདི་འགོ་ཁྲིད་བོད་གཞུང་ནས་མ་ནས་ཉི་མ་ཉི་མ་སྐུ་དྲག་སྐུ་ངོ་ཅིག་བཏང་ཡོད་རེད་གསུངས་འདུག་འདི་འདྲའི་བཞིན་འདི་ནང་ལ་ནི་བླ་མ་དང་སྔགས་པ་དང་ཚང་མ་འདི་ནང་ལྷ་བྲིས་དཔེ་སྐད་གྲགས་ཆེན་པོ་པ་ལ་དང་ད་ལྟ་པ་ལ་པར་འདི་བསྡད་ཡོད་རེད། ཁོང་རང་གིས་འདི་པ་ལ་བུ་གཉིས་རྡ་རམ་ས་ལ་འབྲུག་པ་ལྷ་བྲིས་ལ་ཡོད་དོ། དབང་ཕྱུག་དང་བློ་གྲོས། དབང་ཕྱུག་དང་བློ་གྲོས་པ་ལ་ཡིན་ཏེ་འདི། ལྷ་ཁང་ད་འགན་འཁྱེར་ཡའི་སྦྱོར་བ་ལྡེབས་རིས་དང་སྐུ་བཞེངས་ཡའི་པུ་ར་ཁོང་ཚོས་འགན་འཁྱེར། དེ་གཞིས་ཆགས་མི་མང་དེ་ཚོ་གཞིས་ཆགས་མ་གྲོལ་ཉེན་ལ་རོ། གཞིས་ཆགས་མ་གྲོལ་ལ་དུས་སུ་ས་བགོ་བཤའ་མ་རྒྱག་ཉེན་དེ་ལ་ཀེམ་དེ་བཙུགས་དེ་ར་བདག་པོ་དེ་ནས་རྒྱབ་ཅིག་ད་ག་ལས་ཐོག་འཇོག་གི་རོ། དེ་ག་རང་བསྡད་ཅིང་ཨ་ནི་པག་ཆུང་གི་ལས་ཀ་བྱེད་ཤིང་པག་ཆུང་བྱེད་ཤིང་བཟོ་བྱེད་ཤིང་བཟོ་བྱེད་ད་སོ་སོ་སྡེ་ཚན་སྡེ་ཚན་གྱི་བླ་མའི་གི་འགན་ད། ཅིག་གི་གཟུངས་དང་ཕྱག་ལས་གནང་ཡ་ར་དེ་གུ་མཁྱེན་བརྩེ་རིན་པོ་ཆེ་ད་ཁོ་ན་ཁྱུག་ཁྱུག་ཕེབས་ཅིང་ས་སློང་གནང་ཡ་དང་འགོ་ཁྲིད་ཡིན་མ་གཏོགས་ཁོ་ན་ཕར་རང་ཕེབས་འདུག་ར། གཞན་པ་དེ་ཚོ་ད་དེ་འདྲའི་འཛིན་ནས་68་ལ་ཨ་ནི་68་ལ་འགོ་བཙུགས་ནས་72་ལ་དེའི་ལྷ་ཁང་དེ་གྲུབ་ཤག་དེ་དུས་གོ་ཚ་ཡེ་ཤེས་སེམས་དཔའ་དེའི་ནང་ལ་སྐྱབས་མགོན་རིན་པོ་ཆེ་གིས་གསེར་ལས་གྲུབ་པའི་ཡི་གུ་རུ་སྣང་སྲིད་ཟིལ་གནོན་འདི་ནང་ལ་ཐུགས་སྣང་གནང་ཡོད་རེད། ནང་རྟེན་གཙོ་བོ་དེ་དམིགས་བསལ་གྱི། འོ་དེ་འདི་ནང་དེ་ནི་རབ་གནས་གནང་དུས་སྐབས་སུ་ད་ལྟས་ཅིག་ཡར་ཕེབས་རེད་ན་ལོ་རྒྱུས་དེ་འདྲ་ཅིག་ཡོད་རེད། དེ་གང་ཅིག་ཡར་ཕེབས་རེད་ན། དེ་ནས་རྗེས་ནས་སྤྱི་བཏང་སྐྱབས་མགོན་རིན་པོ་ཆེ་དགོངས་པ་འདི་འདྲ་བཞེས་ཀྱང་དཔེ་ཐུགས་ཕམ་ནས་དང་པོ་རང་མ་ཡིན་རྡ་རམ་ས་ལ་བཞེངས་ཡོད་རེད། གཙུག་ལག་ཁང་། དེ་འདྲའི་རྙོག་དྲ་མང་པོ་བྱུང་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཨ་ནི་ཡུལ་དུ་གསུངས་ཡོད་རེད། རྙོག་དྲ་མང་པོ་བྱུང་ཡོད་ཀྱི་མ་ནས་གྲྭ་ས་ཁག་ནས་སྐྱབས་མགོན་རིན་པོ་ཆེ་ཐུགས་གཏད་ཡག་པོ་ཡོད་ས་མ་རེད་ཅིག་བྱུང་ཡོད་ས་རེད། ད་རྙིང་མའི་རྒྱུད་དྲུག་ཏུ་ལ་ཅིག་རོ། གུ་རུ་དེ་རྙིང་མ་དང་འབྲེལ་བ་ཡོད་མ་རོ། གུ་རུ་དེ་སྤྱི་ཡོངས་ཀྱི་ནཱ་ལེནྡྲ་ནས་ཡང་ཐོན་རྒྱུ་རེད་མ་གཏོགས་བོད་ལ་ཆོས་ལུགས་བཞི་དེ་བོད་ལ་བྱུང་རེད་མ་གཏོགས་རྒྱ་གར་ནས་ཡང་སླེབས་རྒྱུ་མ་རོ། མ་རོ་རོ། རྒྱ་གར་ནས་དེ་གུ་རུ་རིན་པོ་ཆེ་དེ་འདྲ་ཞུ་རོ། མཁྱེན་བརྩེ་ཞི་བ་འཚོ་གིས་ད་ལྟ་རྒྱལ་པོ་ཁྲི་སྲོང་ལྡེ་ཞི་བ་འཚོ་དེ་འདྲ་ཞུ་དེའི་རྗེས་ལ་ནི། གུ་རུ་སྣང་སྲིད་ཟིལ་གནོན་དེ་འདྲ་ཞུ་གནང་རོགས། འོ་དེ་འདྲའི་རྗེས་ནས་ད་ལོ་རྒྱུས་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་རེད་ཤག་དེ་ནས་ཡང་ཏོག་ཙམ་ཡར་ཕེབས་རེད་ལ་ནི་ལོ་རྒྱུས་འདྲ་བོ་ཅིག་འདུག་རོགས། དེ་ནས་རྗེས་ནས་སྐྱབས་མགོན་རིན་པོ་ཆེ་གིས་ད་ཁྱེད་རང་ཚོ་ལྷ་ཁང་བཞེངས་ཚར་དེ་ལྡེབས་རིས་ཆ་ཚང་ཆོས་ལུགས་ཡོངས་གྲགས་ཀྱི་ཡོད་རེད། བཀའ་བརྒྱུད་རྙིང་མ་ས་སྐྱ་དགེ་ལུགས་ཡོངས་གྲགས་ཀྱི། ཁ་སང་ད་འབུམ་དྲུག་གི་ད་འབྲུག་གི་སྲུང་སྐྱོབ་ཀྱི་ལྷ་ཁང་ལ་ནི་བོད་ལ་སླར་གསོ་ཡོང་ཡ་དང་འབྲུག་ནང་ལ་ཡག་པོ་ཡོང་ཡ་ཆེད་དུ་འབུམ་དྲུག་ལ་ནི་འབུམ་དྲུག་ནང་ལ་ད་ང་ཚོ་ཆོས་ལུགས་གཅིག་མ་རོ། ད་འདི་བཀའ་བརྒྱུད་ཡོད་རེད། རྙིང་མ་ཡོད་རེད། ཚང་མ་ཡོད། ད་ད་ལྟ་ད་ཤུགས་ཆེན་པོ་དེ་བཀའ་བརྒྱུད་ནི་རྙིང་མ་རོ། འདི་ན་ཚང་མ་ལྡེབས་རིས་ཡོངས་རྫོགས་ཚང་མ་ཡོད་རེད། དེ་ནས་རྗེ་སྐྱབས་མགོན་རིན་པོ་ཆེ་ད་ལྷ་ཁང་དེ་པུ་ར་བཞེངས་ཙང་ད་ལྷ་ཁང་གྲུབ་ཚང་མ་བྱས་ཙང་ད་ཁྱེད་རང་ཚོ་གིས་ད་དེ་ལ་ཚིག་བརྗོད་སྙན་ངག་རྩ་ནས་ཆེ་གི་ཡོད་མ་རེད། ད་འབྲུག་གི་ག་ལ་བར་ད་ཞབས་བརྟན་ཟེར་ནས་རོ། འཛམ་གླིང་སྤྱི་ཡི་ཞབས་བརྟན་ཟེར་ནས་རོ། འཛམ་གླིང་སྤྱི་ཡི་བོད་ལ་ཡང་སླར་གསོ་ཡག་པོ་ཡོང་ཡ་རོ། འབྲུག་ནང་ལ་དེ་འདྲས་མ་ཡོང་ཡ་ཆེད་དུ་ཚིག་བརྗོད་སྙན་ངག་ནམ་ཡང་མ་ཆད་གསུངས་ནས་ད་ལྟ་བར་དུ་72་ནས་2024་བར་དུ་ཟླ་བ་རྟག་པར་རེ་ཚེས་བཅུ་སྐོར་ར་བརྒྱབ་བསྡད་ཡོད་རེད། ང་རང་ཚོ་གཞིས་ཆགས་རང་གི་ད་སྨྱུང་གནས་ཚུགས་བསྡད་ཡོད་རེད། ད་བཀའ་འགྱུར་དེ་2012་ཟླ་བ་འགོ་བཙུགས་རེད། དེ་ཡང་ང་ཚོས་ད་འབྲུག་པ་མི་དང་ཚང་མ་མིག་སི་ནང་ནས་ད་ཚང་མ་སྤྲད་སྤྲད་བཏང་བྱས་ནས་སྤྱི་བོ་དང་རྒྱལ་བོ་ལ་ཡོད་རེད། སྤྱི་བོ་དང་རྒྱལ་བོ་ནང་ལ་ཚང་མ་སྤྲད་བསྡད་ཡོད་རེད། གཞིས་ཆགས་དྲུག་པོ་ཡོད། གཞིས་ཆགས་ད་ཞེ་དྲག་ཡོད་མ་བསྡད་ན་12་མ་གཏོགས་ཡོད་མ་རེད། 12་ནང་ལ་མི་རེ་རེ་བདག་པོ་བརྒྱབ་བསྡད་ར། ཚེས་བཅུ་རེ་རེ། སྔོན་མ་ཡིན་ན་གཞིས་ཆགས་མི་ལྔ་ལྔ་དྲུག་དྲུག་བཅས་འཇིམ་ན་བཀའ་བརྒྱུད་ས་དེ་ཚོ་ཁོ་ཚོ་མི་གཅིག་གཅིག་རེད། ང་ཚོ་དེ་ལ་མི་ཚང་རེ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 ་ཟིན། པེ་ཤ་ཡོད་ནའི་རེད་མེད་ནའི་རེད། ད་སྡུག་རུས་བརྒྱབ་ཅིང་ཚེས་བཅུ་ཚུགས་དགོས་པ་རེད། ད་བླ་མའི་བཀའ་རེད་བ། བླ་མའི་བཀའ་དེ་རྩ་ནས་བཅག་གི་མེད་ནས་དམ་བཅའ་དེ་ཡོད་ར། དེ་མུ་མཐུད་ནས་ད་ལྟ་བར་དུ་གནས་བསྡད་ཡོད། ད་དེང་སང་ད་དཀའ་ངལ་ཡོད་མ་རེད། གང་ཟག་སྤུ་གུ་ཚང་མ་ཡར་རྒྱས་འགྲོ། དཔལ་འབྱོར་ཏོག་ཙམ་ཡར་རྒྱས་འགྲོ། དེའི་རྗེས་ནས་ད་གྲྭ་པ་ཡིན་ནའི་ཏོག་ཙམ་བརྒྱད་བརྒྱད་དགུ་དགུ་དེ་འདྲ་དེ་འདྲ་ཞུ་བ་རེད། སྔོན་མ་དེ་བ་ལན་ཏོག་ཙམ་དཔལ་འབྱོར་དཀའ་ངལ་ཟང་ཟིང་ཅིག་པ་ལ་བྱུང་ར། ང་གཞིས་ཆགས་མི་ཡོད་ལ་ཨིན་ལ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 ་སུ་བན་ལ་ལ་ནི་ ཁོང་རྣམ་པ་ཚོ་གཉིས་བྱས་ཏེ་ཆང་འདྲ་བོ་བཏུང་བྱས་ཆོ་ག་བཏང་གི་ཡོད་ར། འདུག་དེ་ཡག་མ་དེ་འགྲིག་འདུག་ད་དེང་སང་ཡག་ཐག་ཆོད་རེད། དེང་སང་ད་ཤ་དང་ཆང་དེ་འདྲ་དེ་འདྲའི་འདྲ་མི་འདྲ་ཅིག་ཡོད་མ་རེད། སྔོན་མ་སྔོན་མའི་ལུགས་སྲོལ་རེད། སྔོན་མ་གོ་བ་གཞིས་ཆགས་ཚང་མ་དེ་འདྲ་རེད་དོ། ད་ག་ལ་ཡིན་ནའི་རོ། དེང་སང་དེ་འདྲ་ཡོད་མ་ད་ལུགས་རྒྱུ་རོ་དེ་འདྲ་རེད་ཤག་ལགས་སོ་ཐུགས་རྗེ་གནང་།